ད་དེ་སོང་པས་དེ་ནས་དང་པོ་སངས་རྒྱས་དཀོན་མཆོག་ཟེར་ན་ག་ཟུག་ཞིག་ལ་ཟེར་ནོ། ཆོས་དཀོན་མཆོག་ཟེར་ན་ག་ཟུག་ཟེར་ནོ། དགེ་འདུན་དཀོན་མཆོག་ཟེར་ན་ག་ཟུག་ཞིག་ལ་ཟེར་ནོ། ད་དེ་ཧ་གོ་སོང་མ་ངོ་འཕྲོད་དགོས། སངས་རྒྱས་དཀོན་མཆོག་ཟེར་མཁན་ད་ཉིད་ཀྱང་དེ་ནས་བཞེད་པ་མཁྱེན་དགོས། བཞེད་པ་ཤེས་དགོས་ན་འོ་ད་ཡོན་ཏན་བཞི་དང་ལྡན་པའི་སྐྱབས་གནས་མཐར་ཐུག་ཟེར། ད་ས་དེ་དེ་ནས་རྗེ་བཙུན་བྱམས་པ་མགོན་པོས་འོ་ད་དཔེ་ཆ་དེ་ནས་རྒྱུད་བླ་མ་ཟེར་འདུག་པ་དེའི་ནང་ལ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ། མཁྱེན་དང་ཚུལ་དང་ནུས་པ་དང་། སྟོང་ཉིད་ལྡན་པའི་སངས་རྒྱས་ཉིད། ད་དེ་དོན་དག་བརྒྱད་ཡོད་པ་བརྒྱད་ནང་ནས་སྙིང་པོ་བསྡུས་པ་ཡོང་བ་བསྡུས་བྱུང་ན་སྟོང་ཉིད་ཟེར་དུས། རང་རང་གི་དོན་ཡང་མཐར་ཕྱིན་བསྡད་མཁན། གཞན་དོན་སྒྲུབ་པ་ལའང་ཐོགས་པ་མེད་མཁན་མཐར་ཕྱིན་བསྡད་མཁན་ཆ་ཚང་ཡོན་ཏན་ཚང་མ་གསུམ་དེ་ཐུགས་ལ་དེ་ནས་སེམས་ནང་ལ་ཡོད་བསྡད་མཁན་ཡིན་ན་འོ་དེ་ལ་སངས་རྒྱས་དཀོན་མཆོག་ཟེར་ནོ་ཟེར་ནོ། ད་དེ་མཚན་གཞི་ཅིག་འཇོག་མཚན་གཞི་ཟེར་ན་ད་དུ་སུ་ནོ་ཟེར་ལ་གཅིག་ལ་མཛུབ་གུ་བཙུགས་ན་འོ་བདག་ཅག་གི་སྟོན་པ་ཆོས་ཅན། བདག་ཅག་གི་སྟོན་པ་དེ་དེ་ཡིན་ནོ་ཟེར་ན་འགྲིག་ག་བདག་ཅག་གི་སྟོན་པ་དེ་སངས་རྒྱས་དཀོན་མཆོག་ནོ། འོ་རྗེ་བཙུན་སྒྲོལ་མ་དེ་སངས་རྒྱས་དཀོན་མཆོག་ནོ། འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དེ་སངས་རྒྱས་དཀོན་མཆོག་ནོ། འོ་དེ་ལྟར་དོན་དག་ལ་དེ་ནི་གང་ཟག་གཅིག་དང་གཅིག་ཡོད་ན་དེ་ལ་སངས་རྒྱས་དཀོན་མཆོག་ཡིན་ནོ་ཟེར་མཛུབ་གུ་བཙུགས་ཆོག་ནོ། ད་ཉིད་ཀྱང་དེ་འཕྲོ་མ་འཁྲུལ་ལ་དགོས་ནོ་ཧེ། དཔེར་ན་ད་སང་མཆོད་ཁང་སོ་སོའི་ནང་ལ་སྐུ་འདྲ་མི་འདྲ་མི་འདྲ་རིགས་དེ་ཡོང་ནོ། སངས་རྒྱས་བཅོམ་ལྡན་འདས་སྐུ། རྗེ་བཙུན་སྒྲོལ་མའི་སྐུ། ཞེས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་སོགས་མི་འདྲ་མི་འདྲ་རིགས་དེ་ཡོང་ནོ། འོ་དེ་ཚང་མ་དཔེར་ན་ཡེ་སངས་རྒྱས་ཡི་གཟུགས་ཤིག་ཡོད་ཀ་མཚོན་བྱེད། ཙོགས་སེ་འོ་དེ་བཅོས་པོར་དེ་ནས་མ་ནས་སངས་རྒྱས་དཀོན་མཆོག་ངོ་མ་དེ་དེ་ཡིན་ནོ་ཟེར་ན་དེ་མ། དཔེར་ན་ད་ཧ་ཙ་ཧང་ཡིག་ཆ་ལ་ཆ་བཞག་ན་ན་རྗེ་བཙུན་བྱམས་པ་མགོན་པོ་ཆེན་པོ་ཚ་པོ་ཞིག་བཞེངས་འདུག་བ། འོ་ད་རྗེ་བཙུན་བྱམས་པ་ངོ་མ་དེ་ཡུལ་བཟོ་ལྟ་ཡུལ་གཟུགས་ཤིག་ཡོད་ཀ་ཟེར། སངས་རྒྱས་འདྲ་བོ་ཟེར་ན་མིང་ཁོ་རང་འདྲ་བོ། ཙོགས་སེ་འདྲ་བོ་ཞིག་དཔེ་བཞག་ན་ཧང་པར་དེ་མི་སོ་སོའི་པར་དེ་མི་སོ་སོ་ཡིན་ནོ་ཟེར་ན་ཡིན་ཟེར་ཕྱི་མ་བོད་སྐད་ནས་བཤད་བཤད། འོ་དེ་ག་ཙོགས་སེ། འདྲ་བོ་དེ་ལ་སངས་རྒྱས་དཀོན་མཆོག་དངོས་ཟེར་ར་མ་ནོ། ད་དེ་ཡིན་ན་སངས་རྒྱས་འདྲ་བོ་དེ་ལ་ཆོས་ཕུལ་ཅི་ཟེར་ཞུ་ཡོན་ཆབ་ཕུལ། དེ་ལ་སྐོར་ར་བསྐོར། དེ་ལ་ཕྱག་འཚལ་ནི་ངོ་མ་ཡིན་བསམ་ན་འདུ་ཤེས་དེ་ངོ་མའི་འདུ་ཤེས་བཞག་ནས་ཕྱག་འཚལ་མཆོད་པ་ཕུལ་ཚང་མ་བྱེད་དགོས་པ་རེད། དེ་བྱས་ན་ངོ་མ་དེ་ནི་ཕུལ་ལེ་ནང་བཞིན་བསོད་ནམས་པོ་བསགས་དགོས། སངས་རྒྱས་དཀོན་མཆོག་ངོ་མ་ཟེར་མཁན་དེ་ངོ་མ་བདག་ཅག་གི་སྟོན་པ་རྒྱ་གར་ལ་བྱོན་ཁ་བས་དེ་ནི་འོ་དེ་ཙོགས་སེ་ལ་སངས་རྒྱས་དཀོན་མཆོག་ཟེར་ནོ། ཨང་ཚོ་མི་ངོ་མ་ན་ཡོད་ཚུལ་འགུལ་སྐྱོད་ཡོད་མཁན་ཡོད་མཁན་གྱི། འོ་དེ་ཚང་མ་དེ་ནི་ཏན་ཏན་བསམ་བློ་འཁོར་དགོས་དེ་ནི་སངས་རྒྱས་དཀོན་མཆོག་ཟེར་མཁན་ངོ་མ་ག་ཚོད་ཡིན་ནོ། ད་དེ་ག་ནང་བཞིན་གཉིས་པ་ཆོས་དཀོན་མཆོག་ནོ། ཚིག་རིམ་པ་གཉིས་པ་ཚིག་ཆོས་དཀོན་མཆོག་དེ་ལའང་བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་དེ་ད་རྗེ་བཙུན་བྱམས་པ་མགོན་པོས་དེ་མ་ལུས་པ། དེ་ནང་ནས་དོན་དག་བསྡུས་བྱུང་ན་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་ཟེར་གཉིས་ནོ། སྤངས་པའི་ཡོན་ཏན་ཟེར་ད་ས་ཧོང་ཙོ་སི་ཅི་ནོ་ཟེར་ན་སེམས་ཅན་ཐ་མལ་བ། འདོད་ཆགས། ཞེ་སྡང་། ཧ་མ་གོ་བའི་གཏི་མུག་དེ་ནས་ཧྲོ་ཡོང་ཅིག་ཁོང་ཁྲོ། ང་རྒྱལ། འོ་དེ་ག་གཞན་དབང་ཁོ་རང་ལ་བསྐྱུར་འདས་ནས་ཧ་བའི་ནང་ལ་ཧ་བའི་སེམས་ཀྱི་ནང་ལ་མ་ནི་མཚན་ཉིད་ཚང་བའི་ཡོན་ཏན་གྱི་བསྟན་བཅོས་དཔེ་ཁ་ལས་དཀའ་བོ་ཡོད་ག་འོ་དེ་ཚོ་གི་དོན་དག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་ཟེར་ནས་འོ་དེ་ཚང་མ་སྤངས་བསྡད་མཁན་གྱི། དེ་ཚང་མ་སྤངས་པས་སྤངས་པ་དེ་སུའི་རྒྱུད་ལ་ཡོད་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་སོ་སོའི་རྒྱུད་ལ་དེ་སྤངས་ཡོད་པ། ཡོད་པའི་ས་ན་སངས་རྒྱས་བཅོམ་ལྡན་འདས་རྒྱུད་ལ་ཆོས་དཀོན་མཆོག་དང་ཡོད་པ། སངས་རྒྱས་བཅོམ་ལྡན་འདས་དཀོན་མཆོག་སངས་རྒྱས་ཁོ་རང་སངས་རྒྱས་དཀོན་མཆོག་ཡང་ཡིན་ནོ། ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་གཉིས་ཀ་དང་ལྡན་བསྡད་མཁན། དགེ་འདུན་དཀོན་མཆོག་ཡང་ཡིན་ནོ་ཟེར་ཞུ་ཆོག་ནོ། སངས་རྒྱས་བཅོམ་ལྡན་འདས་ལ། དགེ་འདུན་དཀོན་མཆོག་ཟེར་ད་ས་ངེད་ཚོའི་དཔེར་ན་ང་ཚོ་སེང་གེ་རེ་གྲྭ་པའི་གོན་ལག་གོན་བསྡད་མཁན་སོགས་ཀྱི་ཐ་མ་ལ་དུས་ཚོད་ལ་དགེ་སློང་བཞི་འཛོམས་ན་དགེ་འདུན་དཀོན་མཆོག་གི་དོ་ཐུབ་ཙོགས་ཤིག་ཡང་ན་དགེ་འདུན་དཀོན་མཆོག་ཙོགས་སེ་དེ་ཟུག་ཞིག་ལ་འདུ་ཤེས་སྐོར་ཤེས་མ་རེད། དགེ་འདུན་དཀོན་མཆོག་ངོ་མ་ཡིན་ན། ད་ཧ་བའི་དེ་ནི་ས་དང་ལམ་གྱི་ཡོན་ཏན་ཟེར་ཤེས་ཀྱི་བ། ས་དང་ལམ་གྱི་ཡོན་ཏན་ཡང་ན་སྟོང་ཉིད་མངོན་སུམ་གྱི་ཧ་གོ་བསྡད་མཁན་འོ་དེ་ཟུག་གི་གྲལ་ཅིག་ལ་སླེབས་ན། འོ་དེ་སུ་ཡིན་ན་གྲྭ་པ་ཡིན་ན་ཡིན་མི་སྐྱ་ཡིན་ན་ཡིན་བུ་ཚ་ཡི་བུ་མོ་ཅི་ཡིན་ན་ཁྱད་མེད་ཀ་དེ་དགེ་འདུན་དཀོན་མཆོག་གི་གྲལ་ལ་སླེབས་འདུག་ག་ཟེར་ན། འོ་དེ་ཟུག་ཞིག་ལ་ངོས་འཛིན་བྱེད་དགོས་དེ་ནོ། མ་ནི་དགེ་འདུན་དཀོན་མཆོག་ཟེར་རན་ད་ཧང་མི་ལམ་སང་དེ་ནས་གྲྭ་པའི་གོན་ཆས་གོན་ན་གོན་ལག་ཅིག་གོན་ན་དགེ་འདུན་དཀོན་མཆོག་ཡིན་ཆོག་ཆོག་ཞིག་མི་སྐྱའི་གོན་ལག་གོན་མཁན་བྱས་ན་ཁོ་དགེ་འདུན་དཀོན་མཆོག་མ་ནོ་ཟེར་སྡུག་བཙུགས་ཆོག་ཆོག་དེ་ཡང་མེད་ཀ་ཁོ་ནང་ལོགས་ཡོན་ཏན་ནི་ལྡན་དེ་ཡོད་ན་ཁོ་དགེ་འདུན་དཀོན་མཆོག་གྲལ་ལ་སླེབས་ཚར་རེད། ད་ཉིད་ཅག་ངས་དོན་དག་ཅི་ཞིག་ཡིན་ཟེར་ན་ཧ་བའི་སེམས་ལ་དུས་རྒྱུན་ཡོད་ཡོད་ཀ་ཤུགས་ཆེ་ཤོས་གཅིག་པ་ཟེར་ན། སངས་རྒྱས་ག་ན་འདུག་ཟེར་ན་མཆོད་ཁང་འདུག་ཟེར་ཞེས་དཔེ་རེ་ཡོད་ཀ་ལམ་སང་། དེ་སངས་རྒྱས་དཀོན་མཆོག་ངོ་མ་ཡིན་ནོ་གི་ཟེར་ན། དེ་མ་ནོ་དེ་སངས་རྒྱས་འདྲ་སྐུ་ཟེར་ནོ་གི་ད། དེ་ཚང་མའི་སེམས་ལ་ཡོད་ཀ་ཆོས་དཀོན་མཆོག་ག་ན་ཡོད་ཀ་དེ་ཨ་མཆོད་ཁང་ལ་ཡོད་ཀ་དྲན་མེད་བྱས་ཏེ་དེ་ན་ཡང་དུ་གོ་ཟེར་བུ་དེ་ཚང་མ། འོ་དེ་བུ་ཚོ་ཚང་མ་ཆོས་དཀོན་མཆོག་ངོ་མ་ཡིན་ནོ་ཟེར་ན་མ་ནོ་ཟེར་ནོ། དེ་ལ་བརྡར་བཏགས་པའི་ཆོས་དཀོན་མཆོག་ཟེར་མིང་། མིང་ལ་བརྡར་བཏགས་པའི་ཆོས་དཀོན་མཆོག་ཟེར། དེའི་ནང་ལ་བུ་དེ་ཚང་མའི་ནང་ལ་ཅི་དགོས་ཟེར་ན། དེ་ནས་ཨ་ཧོ་ཉམས་ལེན་བྱེད་རྒྱུ་བྱས་ནས་སངས་རྒྱས་ཀྱི་གསུང་གི་རིམ་པ་ཚང་མ་ཆོས་པོ་ཏི་ནང་ལ་བསྟན་བསྡད་ཡོད་པ། ད་དེ་ནས་ཡོད་མཁན་ནང་བཞིན་དོན་དག་པོ་ཧ་གོ་ནས་ལག་ལེན་བསྟར་ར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 ན་བྱས་ན། འོ་ད་དེ་ནང་ལ་ཆོས་དཀོན་མཆོག་དང་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་ཚང་མའི་དོན་དག་པོ་ཚང་མ་ཆོས་པོ་ཏི་ནང་ལ་བཤད་ཐུབ་པ། དཔེར་ན་བཀའ་འགྱུར་ཆ་བཞག་ན་བཀའ་འགྱུར་པོ་ཏི་100་ཐམ་པ་ཡོད་པ། འོ་དེ་ནས་དེ་དོན་དག་པོ་ཚང་མ་བཤད་ཐུབ་པ་མ་ནི་པོ་ཏི་ཁོ་རང་ཆོས་དཀོན་མཆོག་ཡིན་ནོ་ཟེར་ན་མ་ནོ་ཐག་ཆོད་ག། དེ་ཆོས་དཀོན་མཆོག་མ་ནི་ཁོ་ཆོས་མཆོད་ཁང་ལ་ཁྱེར་མཆོད་པ་ཕུལ་ཅང་དེ་ཕན་ཡོན་གྱི་རག་མི་རག། དེ་མིན་གྱི་མིན་གྱི་ཁོ་ཚང་མ་སྤར་དགོས་ཞིག་དུས་ཚོད་མི་འདུག་ཟེར་ན་དོ་ཏན་ཏན་སི་ཀུལ་ཅོག་གོ་དེ་ནོ། དཔེར་ན་ཧང་དེ་ནི་སི་ཀུལ་ལ་སློབ་གྲྭ་ཆེ་གང་ཕྲུ་གུ་ཞིག་ན་ཁོ་རང་སློབ་དེབ་དེ་ལ་རིན་ཐང་ཆེན་པོ་ཅོག་མི་འདུག། དོ་དེ་མི་ཚེ་གཅིག་གི་འགྲོ་སྟངས་གཙོ་ཆེ་མིན་དེ་ན་ཅང་སྐྱེ་བ་ནས་སྐྱེ་བ་ཡོད་སངས་རྒྱས་གོ་འཕང་བར་དུ་ལམ་གྱི་ཅང་སེམས་དེ་མེད་ཀ་ཧང་དེ་སློབ་གྲྭའི་སི་ཀུལ་ལ་ཐེབས་ཀྱི་དེབ་ཀུན་ནང་ལ། ད་སངས་རྒྱས་ཀྱི་ད་ལྟ་གསུང་དང་རྒྱ་གར་དེ་ནས་ནཱ་ལེནྡྲའི་མཁས་པ་པཎྜི་ཏ་ཚང་མའི་གསུང་ནང་ལ་ཅི་དགོས་ཟེར་ན། ད་ལྟ་སེམས་ཅན་ཐ་མ་མ་ནི་ཐ་མ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་བར་གྱི་འགྲོ་སྟངས་ཀྱི་ད་ས་བཀྲ་དང་མ་སོང་ན་ལམ་གྱི་རིམ་པ་ཚང་མ་དེ་ནས་བསྟན་འདུག་ག། ཡུ་ཟུ་ཡུ་ཟུ་བྱས་ན་ཡུ་རུ་སླེབས་མ། ཡུ་ཙམ་བྱས་ན་ཡུ་རུ་སླེབས་མ། དེ་ནས་ཡུ་རུ་སླེབས་མ། དེ་ནས་ཐ་མ་ཐ་མ་སངས་རྒྱས་ཟེར་འདི་ལ་འགྱུར་ཡོད་ནོ་ཟེར་རིམ་པ་ཚང་མ་དེ་ནས་བསྟན་འདུག་ག་ཡ། གླེགས་བམ་དེ་ནང་ལ་དེ་གསུངས་པའི་གསུང་རབ་གླེགས་བམ་དེ་ལ་ཕྱག་འཚལ་མཆོད་པ་འབུལ། མཆོད་པ་རྩ་ཆེན་པོ་རྩ་བ་ཆེན་པོ་ཅོག་ག་ཞིག་དེ་དཔེ་ཁག་ཆེན་ཆགས་པ། སངས་རྒྱས་ཀྱི་འདྲ་སྐུ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་གསུང་རབ་གླེགས་བམ་ཡིན་ན། འོ་དེ་ཚང་མ་དཔེ་དེ་ནས་འདུ་ཤེས་པོ་རྒྱ་ལ་སྤོར་དགོས་དེ་ག་ཚོད་ཟེར། བླ་མ་དགེ་སློང་དང་གྲྭ་པ་དེ་ཚོ་ཤེས་པ་རྒྱ་ལ་འོ་ད་ན་དགེ་འདུན་གྱི་སྐྱོ་དུ་བསམ་འདུ་ཤེས་དེ་སྤོར་དགོས་ད་སྤོར་དགོས་དུ་ག་ཟེར་ན་དེ་ལ་སྐྱབས་འགྲོའི་བསླབ་བྱ་ཟེར་ནོ། ད་ཉེ་ཆར་ལ་དེ་ནས་ཞུས་ན་སྐྱབས་འགྲོའི་བསླབ་བྱ་ཡང་རིང་པོ་མང་པོ་ཡོད་པ། ཨ་ལས་དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ལུགས་འགྲོ་སྟངས་ཅི་ཤེས། སྐྱབས་སུ་འགྲོ་ཚར་རེ་སྟིང་ནས་དཀོན་མཆོག་གསུམ་ལ་ལྟ། དུས་རྒྱུན་སེམས་ཀྱི་ནང་ལ་ལྟ་སྟངས་པོ་ག་ཟུག་ཞིག་ལྟ་དགོས་དོ་ནོ་ཟེར་ན་ད་དེ་ལ་བསླབ་བྱ་ཟེར་ནོ། སངས་རྒྱས་དཀོན་མཆོག་ལ་སྐྱབས་སོང་བའི་སྟིང་ནས་ག་ཟུག་ལྟ་དགོས་དོ་ནོ་ཟེར་ན་དེ་ནི་སངས་རྒྱས་ཀྱི་འདྲ་སྐུ་ཞིག་ཡིན་ན། འདྲ་སྐུ་དེ་ལ་འདྲ་མི་འདྲ་ཡོད་ནོ། གསེར་ལས་བཞེངས་བསྡད་མཁན། དངུལ་ལས་བཞེངས་བསྡད་མཁན། འོ་ད་ཟངས་ལས་བཞེངས་པོ་རེད། དེ་ནས་དེ་ག་ནང་བཞིན་ད་ལྷམ་པ་ལས་བཞེངས་པོ་རེད། མདང་དེ་རིང་ན་སི་མན་ལས་བཞེངས་པོ་རེད། འོ་ཅི་ཞིག་ན་འོ་དེ་ལ་སངས་རྒྱས་དཀོན་མཆོག་གི་འདུ་ཤེས་སྤོར་དགོས་འདུག་པ་དང་ཚང་མ་གཅིག་པ་གཅིག་རྐྱང་། ཡང་ད་ཧ་བསམ་བློ་ན་ཡུལ་སྐོར་ནོ། གསེར་ལས་བཞེངས་པོ་རེད། སངས་རྒྱས་བཅོམ་ལྡན་འདས་སྐུ་ཡིན་ན་ལྟ་བུ་ལ་སྤོར། དེ་ནས་དངུལ་ལས་བཞེངས་པོ་རེད། དེ་དེ་ཚང་གཡོག་པོ་ལ་སྤོར། འོ་ད་ཟངས་ལས་བྱས་པ་དེ་ཚང་གཡོག་པོ་ལ་སྤོར། ཤིང་དེ་དེ་ཚང་གཡོག་པོ་ལ་སྤོར། ཐ་མ་དམ་པ་ལ་དམ་པ་ལ་བྱས་པོ་རེད་ཅེ་ན་འོ་ད་ཁོ་གཡོག་གཡོག་དེ་ལ་སྤོར་ནོ་ཟེར་ན། འོ་དེ་ཚང་མ་བསམ་བློ་བཏང་སྟངས་མ་འགྲིག་ནོ་ཟེར་ནོ། དེ་ལྟར་བསམ་བློ་བཏང་ན་ཅི་ཆགས་པ་ཟེར་ན། ཧང་ཅ་ལག་ཚོ་ཟེར་རིན་ཐང་ཆེ་ཆུང་བསམ་བློ་ཞིག་བཏང་དེ་ནོ་མ་ནི་དོ་ལ་དཀོན་མཆོག་གི་འདུ་ཤེས་མ་ནི་སྤོར་མ་ཐུབ་པའི་ཐག་ཆོད་ཚར། ཅ་ལག་འདུ་ཤེས་སྐྱེས་དེ་ནོ་ཟེར་ནོ། སངས་རྒྱས་སྐུ་འདྲ་ལ་ཅ་ལག་འདུ་ཤེས་ནམ་ཡང་སྐྱེ་ཆོག་མ་ཟེར་ནོ། ཅ་ལག་གི་འདུ་ཤེས་ཡང་སྐྱེ་ཆོག་མ། ཧང་དེ་ནི་མི་དང་མི་ཟེར་ནི་བུ་ལོན་དང་དེ་ཚོ་ཡར་དུ་ཁྱོང་ན་དེ་ལྟ་མ་དེ་ལ་སངས་རྒྱས་སྐུ་འདྲ་དང་དེ་ཚོ་མ་ནི་སྤོར་ཆོག་མ་ཟེར་ནོ། འོ་དེ་སྤོར་ན་ནོར་འཁྲུལ་ཆགས་པ། སངས་རྒྱས་ལ་དཀོན་མཆོག་འདུ་ཤེས་མ་སྐྱེས་ཅེས་ཅ་ལག་འདུ་ཤེས་སྐྱེས་ནས། ད་འགྲིག་པའི་ཁྱོད་ང་པེ་ནེ་འབུམ་གཅིག་གཉིས་ཤིག་ཡོད་རང་ད་མ་ཡིན་ང་པེ་ནེ་མ་འཁོར་ན་ཁྱོད་རང་ངའི་སངས་རྒྱས་ཧུ་ཁྱེར་ན་འགྲིག་ཟེར་ནོ་དེ་ཚང་མ་ནོར་འཁྲུལ་ཆེན་མོ་ནོ། ད་དེ་འདྲའི་ཁྱེར་ཞིག་ཁྱེར་ན་འགྲིག་ཟེར་ན་ཟེར་དགོས་ཤེས་ཅི་བ་ཟེར་ན་ཨེ་པེ་ནེ་མ་འཁོར་ན་ངའི་ས་སྐྱ་པོ་ཁྱེར་ན་ཁང་པ་ཁྱེར་འགྲིག་ཟེར་འདི་ག་ད་ཁོ་དེ་ཚང་མ་ལྟད་མ་བཞག་ཆོག་ནོ། འོ་ད་སངས་རྒྱས་ཀྱི་སྐུ་འདྲ་དང་འོ་དེ་ག་ནང་བཞིན་གསུང་རབ་གླེགས་བམ་འབུམ་པོ་ཏི་12་གཙོ་ཟེར་དང་བཀའ་འགྱུར་ཚོ་འོ་དེ་ཚང་མ་ཁྱེད་རང་ཁྱེར་ན་འགྲིག་ཟེར་ཅ་ལག་དང་ཅ་ལག་ཚོང་བྱེད་པའི་བཟོ་བྱས་ན་འོ་དེ་མ་འགྲིག་མ་ནོ་ཟེར་ན་དེ་ཚང་མ་སྐྱབས་འགྲོའི་བསླབ་བྱ་དང་འགལ་ཆགས་པ། འོ་དེ་ཚོ་ནང་ད་ནང་པ་སངས་རྒྱས་པ་ཟེར་མཁན་དེ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་སེམས་གཏིང་ནས་ཡིད་ཆེས་ཡོད་མཁན། སེམས་གཏིང་ནས་ཁས་ལེན་མཁན་འོ་དེ་ཚོ་ཞུས་ན་ད་ནང་པ་སངས་རྒྱས་པའི་གྲལ་ལ་ཚུད་དེ་ནོ་ཟེར། དེ་མིའི་གོ་ས་ཆེ་ཆུང་ཅི་ཡིན་ན་ཡིན། རྒན་གཞོན་ཅི་ཡིན་ན་ཡིན། ཕོ་མོ་ཅི་ཡིན་ན་ཡིན། འོ་ཁྱད་པར་མ་ནི་མེད་ཀ། འོ་དེ་ཚོ་བསམ་བློ་ཡོད་ན་ད་ཁོ་འགྲིག་ཚར་དེ་ནོ། ནང་པ་སངས་རྒྱས་པའི་གྲལ་ལ་ཚུད་ཚར་དེ་ནོ།